ཐུགས་རྗེ་ཆེ། ད་20་ཐམ་པ་དེ་ཡིན་ད། དེ་བཞིན་གཤེགས་པ་འོད་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་མྱ་ངན་མེད་ལ་ཕྱག་འཚལ་ལོ་ཟེར་བྱས། ད། དེ་ལྟར་མ། 19་20་དེ་རེད་ད། ག་འདྲ་རེད་སོང་། དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་ཡང་གཟི་བརྗིད་མཐའ་ཡས། ཨོ་རེད་ད་དེ། གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ་ཟེར་བ་ད་ད་ག་རེད་སོང་། ཨོ་དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་འོད་དཔལ་ལ་ཕྱག་འཚལ་ལོ་ཟེར། ད་ང་ཚོ་དེ་འདུག་ག་དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་ཞུ་ཡ་དེ་སྐུ་མདོག་དེ་ནས་དེ་རེད། དམར་པོ་རེད། ཕྱག་གཉིས་ཆོས་འཆད་རེད། སྐུ་མདོག་དམར་རྐྱང་བྱས་ཡང་ཕྱག་འདུག་སེ་བཞུགས་ཡོད་རེད། ཧ་གོ་སོང་ང་། བཅོམ་ལྡན་འདས་གཟི་བརྗིད་མཐའ་ཡས་ཞུ་ཡ་དེ་ཕྱག་འདུག་སེ་བཞུགས། སྐུ་མདོག་དམར་རྐྱང་བྱས། དེ་ནས་ཕྱག་འཚལ་མཆོད་ཅིང་གསོལ་བ་བཏབ་པས། ཨ་ནི་ཕན་ཡོན་རབ་དེ་ག་རེ་ཡོད་རེད་ཟེར་ལབ་དུས་ཙམ་ལ། མཆོད་རྟེན་བཤིག་པའི་སྡིག་ལྟུང་བྱང་གྱུར་པ་ཟེར། མཆོད་པའི་རྟེན་ཡོད་རེད་པ། ང་རང་ཚོ་མཆོད་པའི་རྟེན། མཆོད་རྟེན་མཆོད་རྟེན་ཟེར་དེ་ད་ལྟ་ང་རང་ཚོ་སྐོར་ར་སྐོར་སའི་མཆོད་རྟེན་དེ་རང་ཟེར་གྱི་ཡོད་མ་རེད་ད། མཆོད་པའི་རྟེན་བཤིག་པའི་སྡིག་ལྟུང་བྱང་གི་ཡོད་རེད་ཟེར། ད་མཆོད་པའི་རྟེན་དེ་ལ་མང་པོ་ཡོད་རེད་ད། ང་ཚོ་དེ་ཚོ་གནད་འགག་ཆེན་པོ་རེད་པ། དེ་རེད་ད། དེ་ནས་བཤད་ན་འགྲིག་གི་མི་འདུག་ག་མཆོད་པའི་རྟེན་ཟེར་དེ་ད་དེ་ཚོ་ཕལ་ཆེར་ཕལ་ཆེར་དེ་ལ་སླེབས་ཀྱི་ཡོད་རེད། མཆོད་རྟེན་བཤིག་པ་ཡིན་ན་ཕལ་ཆེར་དཀོན་མཆོག་སྐོར་ཆོག་པ་ལ་ཅིག་སླེབས་ཀྱི་ཡོད་ཀྱི་རེད། མཆོད་རྟེན་བཤིག་པ་ཟེར་དེ། ད་དེ་ཟེར་གི་རེད། དཔེར་ན་མཆོད་པའི་རྟེན་བཤིག་པ་ཟེར་ལབ་ཡོང་དུས་ཙམ་ལ་ཅིག་ལྷ་ཁང་བཤིག་པ་ལ་སོགས་པ། ཚ་ཚ་བཤིག་པ་ལ་སོགས་པ། ད་ག་ནང་བཞིན་སྐོར་ར་སྐོར་སའི་མཆོད་རྟེན་བཤིག་པ་ལ་སོགས་པ། ཨ་ནི་ད་ག་ནང་བཞིན་མཆོད་པའི་རྟེན་ཟེར་ལབ་དུས་ཙམ་ལ་ང་རང་ཚོ་དེ་འདྲས་ཅིག་གོ་ཆོག་གི་ཡོད་ད། ད་གང་ལྟར། མཆོད་པ་འབུལ་ཡག་གི་དཀོན་མཆོག་ལ་ཡང་མཆོད་པ་འབུལ་ཡག་གི་རྫས་ཀྱི་རིགས་སུ་གྱུར་པ་ཡོངས་རྫོགས་མེད་པར་བཟོ་བའི་ཐད་ལ་ཡང་མཆོད་རྟེན་བཤིག་པ་ཟེར། ཧ་གོ་སོང་ང་། མཆོད་པའི་རྟེན་བཤིག་པ་ཟེར། མ་གཏོགས་ཅིག་གིས་མཆོད་རྟེན་རང་དེ་འདྲ་མེད་པར་བཟོ། སྐོར་ར་སྐོར་སའི་མཆོད་རྟེན་དེ་མེད་པར་བཟོ་དེ་ཙམ་ཟེར་གྱི་ཡོད་མ་རེད། མཆོད་པའི་རྟེན་བཤིག་པ་ཟེར་ལབ་དུས་ཙམ་ད་ད་གིན་གྱི་གདུགས་དཀར་པོ་དེ་ཚོ་ལ་ཡང་འབྲེལ་བ་ཡོད་རེད། གདུགས་དཀར་པོ་དེ་མཆོད་པའི་རྟེན་བཤིག་པའི་ཁོངས་སུ་ཡོད་རེད་པ། དེ་ནི་དཀོན་མཆོག་གི་ང་རང་ཚོའི་མཆོད་པའི་རིགས་མེད་པར་བཟོས་པ་ཅིག་ཡོད་རེད་པ། ཨོ་ད་དེ་ལ་ཡང་མཆོད་རྟེན་བཤིག་པ་ཟེར་ལབ་ཆོག་གི་རེད། གཞན་ཕར་བཞག་ང་རང་ཚོ་ལྷ་ཁང་བཞེངས་ཡག་གི་རྡོ་གཅིག་ཁྱེར་ཕྱིན་ནས་མཆོད་རྟེན་བཤིག་པའི་ཁོངས་སུ་ཡོད་རེད། ཨོ་ད་ལྷ་ཁང་བཞེངས་ཡག་གི་ཐུབ་པ་ལ་འབྱོར་པའི་མཐུན་རྐྱེན་རབ་དེ་འདྲ་ཡོད་དེ་གི་དངུལ་སྒོར་མོ་གཅིག་དེ་ནས་ཁྱེར་ཕྱིན་པ་ཡིན་ན་མཆོད་རྟེན་བཤིག་པའི་ཁོངས་སུ་ཡོད་རེད། ཧ་གོ་སོང་ང་། ཨོ་དེ་འདྲས་སོང་ཙང་དེ་ཚོ་ཤེས་དགོས་ད། དེ་ཚོ་གལ་ཆེན་པོ་ཞེ་དྲག་རེད། ང་རང་ཚོ་འཚོ་བའི་ནང་འཕྲད་ཡོང་གི་རེད། དེ་ཙང་རང་ལ་སྣང་བ་ཞེ་དྲག་མེད་པ་བྱས་དོན་མེད་ཀྱི་ཉེས་པ་བསགས་བཞག་དགོས་པ། ཉེས་པ་བསགས་ཡོང་གི་ཡོད་རེད། ད་ཡི་གེ་དཔེར་ན་ལས་ཀ་ར་བ་ཅིག་ལས་ཅིག་བྱས་ན་ཁ་ལག་སྤྲད་ཀྱི་འདུག་འདི་ཟ་ཆོག་གི་རེད། ཟ་ཐུབ་བཏུང་ཆོག་གི་རེད། དེ་འདྲས་ཁ་བྲལ་མེད་པ་བྱས་བྱས་ནས་ཡིན་ནའི་གཅིག་ཟས་གཅིག་བཏུང་བྱས་དང་དུ་དེ་ཙི་ཙི་འགྲིག་གི་ཡོད་ཀྱི་མ་རེད། ད་ག་ནང་བཞིན་ང་རང་ཚོ་དུ་བ་ནས་ཅ་ལག་ཁྱེར་འགྲོ་ཡ་དང་དུ་བཏང་འགྲིག་གི་ཡོད་མ་རེད། ད་དུ་རང་ལ་མཆོད་རྟེན་བཤིག་པའི་ཁོངས་འགྲོ་གི་ཡོད་རེད། མཆོད་པའི་རྟེན་བཤིག་པ་ད་ཆེ་ཆུང་སྣ་ཚོགས་ཡོད་རེད། ལྷ་ཁང་མཆོད་རྟེན། གསུང་རབ་སྐུ་གསུང་ཐུགས་རྟེན། ད་ག་ནང་བཞིན་ང་རང་ཚོའི་མཆོད་པའི་རྫས་གང་དང་གང་། ཨ་ནི་མིས་ཕུལ་ཡག་རབ་དེ་འདྲ་འདུག་ན་དེ་ནས་ང་གཅིག་སྤྲད་ད་ཟེར་གྱི་ལས་ཀྱི་ཁྱེད་ཕྱིན་དེ་མཆོད་རྟེན་བཤིག་པའི་ཁོངས་འགྲོ་གི་ཡོད་རེད། ཨ་ནི་དཀོན་མཆོག་གི་དཀོར་ཡོང་གི་ཡོད་རེད། ཧ་གོ་སོང་ང་། དཀོན་མཆོག་ལ་མཆོད་པ་ཕུལ་ཡག་གི་ཁུངས་དེ་ནས་རང་གིས་བེད་སྤྱོད་བྱེད་པ་དེར་དཀོན་མཆོག་གི་དཀོར་ཆགས། ཉེས་པ་གཏད་ཟེར་བ་རེད། གཞན་ཕར་བཞག་ང་ཚོ་ཁ་སང་དུ་བ་ཞུས་ཡིན་པ། ཡོན་ཆབ་ཕུལ་ཡོད་ན་ཡང་ཕལ་ཆེར་ཕལ་ཆེར་ཡོན་ཆབ་དེ་བེད་སྤྱོད་གཏང་གི་ཡོད་མ་རེད། ཡར་ཕུལ་ཨ་ནི་མེ་ཏོག་དེ་ག་འདྲ་མ་བརྒྱབ་བཞག་ན་འགྲིག་གི་ཡོད་རེད་མ་གཏོགས་དེ་ཕལ་ཆེར་ཨོ་དེ་དཀོན་མཆོག་སྐོར་ལ་འགྲོ་གི་ཡོད་བཟོ་འདུག་ཅིག་ཡར་ཡོན་ཆབ་ཕུལ་དེ་མར་བཤམས་རང་གི་བཏུང་བཞག་ཡོད་བཟོ་བ་རེད། ད་ག་ནང་བཞིན་གྱི་ཟ་རིགས་རབ་དེ་འདྲ་ཡར་ཕུལ་དེ་མར་བཤམས་ཟས་བཞག་དེ་ནས་ཧ་ལམ་ཧ་ལམ་དཀོན་མཆོག་སྐོར་ལ་འགྲོ་གི་ཡོད་ས་རེད་བཞག་འོ་དེ་འདྲས་སོང་ཙང་ཨོ་དེ་ཚོ་བྱེད་མི་རུང་བ་རེད། ད་ཧ་གོ་སོང་ང་། བྱེད་མ་རུང་བ་ཡིན་པ་རེད། འདུག་ས་རེད་བཞག་ད་བཤིག་པའི་ཁུངས་དེ་འདྲ་ད་གང་ལྟར་བྱེད་ང་རང་ཚོ་འདི་ཚོ་ཡོང་གི་ཡོད་རེད། རང་གིས་བེད་སྤྱད་པ་དེ་ནས་རང་གིས་བཀག་འགོག་བྱས་པ་དེ་ཚོ་གང་ག་ལོ་དེ་ནི་མཆོད་རྟེན་བཤིག་པའི་ཁུངས་འགྲོ་གི་ཡོད་རེད། ཧ་གོ་སོང་ང་། འདི་མཆོད་པའི་རྟེན་ཟེར་ལབ་དུས་ཙམ་སྤྱིར་བཏང་གི་མཆོད་འབུལ་བྱས་པ་ལྟར་གོ་རྒྱུ་རེད་མ་གཏོགས་དེ་ནི་སྐོར་སྐོར་སའི་མཆོད་རྟེན་དེ་ཙམ་ཟེར་གྱི་ཡོད་མ་རེད། འོ་མཆོད་རྟེན་བཤིག་པའི་སྡིག་ལྟུང་འདི་ཏན་ཏིག་ཏན་དག་འགྲོ་གི་ཡོད་རེད་ཟེར། དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ་ཟེར། ད་དེ་འདྲ་ཏན་ཏན་ཡོང་སྲིད་པ་རེད། ང་རང་ཚོ་དེ་འདྲ་ཡོང་སྲིད་ཀྱི་རེད་པ། ཁ་ཤས་དེ་འདྲ་ཡོང་གི་ཟེར་གྱི་དེ་འདྲ་འདུག་ག་གཟབ་གཟབ་རུ་མ་བྱས་ན་ད་འདི་ད་ཚོང་པའི་ཚོགས་ཆུང་འདྲ་རེད་ཀྱི་ཡོད་པ། སྐུ་རྙིང་པ་རུ་ཟེར་འདུག་ན་འདི་ཁོ་རང་གིས་ཁྱེར། ཨ་ནི་བས་ལྷ་ཁང་གསར་པ་དེ་འདྲ་བཞེངས་ལ་འདི་ལས་བྱེད་ཉན་འདུག་ཟེར། ད་སྐུ་དཔེ་རིན་ཐང་ཆེན་པོ་ཞེ་པོ་ཅིག་ཞེ་པོ་ཅིག་རག་གི་ཡོད་པ། ཁེ་བཟང་ཞེ་དྲག་ཡོད་པ། ཨ་ནི་སྣང་དག་མོ་འདི་ང་སྤྲད་ངས་ཁྱེད་རང་ཚོ་ལྷ་ཁང་གསར་རྐྱང་ཅིག་བཞེངས་དགོས་ཟེར། དེ་ནི་ཁོ་ཚོ་དགའ་ཐག་ཆོད་རེད། ཡང་འདི་དེ་ནི་མགོ་འཁོར་འདུག་ཡོད་རེད། དེ་འདྲ་བྱེད་ནི་ཡོད་རེད། ད་འདི་ཞེ་དྲག་ད་ནི་གཅིག་པ་བྱས་ན་ཧ་ཅང་གི་ཉེས་པ་ཆེན་པོ་འགྲོ་གི་ཡོད་རེད་པ། ད་ང་ཚོ་ད་དེ་འདྲ་མང་པོ་ཡོད་སྲིད་པ་རེད། ཁོ་མིའི་སེམས་ཟེར་དེ་ལྕགས་ཟིན་པོ་ཞེ་པོ་ཅིག་ཡོད་རེད་པ། གཞན་ཕར་བཞག་སྔ་མ་ཐབ་རིག་དེ་འདྲ་དང་དེ་འདྲ་བྱས་པ་ཟིན་འདུག་ང་ཚོ་སའི་ཁུ་ཉིད་དུ་རེད། དེ་ བཀྲོངས་བསྡད་དགོས་ཟེར་གི་འདུག་བ། མ་བཀྲོངས་པ་ཡིན་ན་ཁོ་ཚོས་དེ་ནས་ཤེས་ཚར་ཡོད་ལས་རྩིས་འགྲོ་གི་ཡོད་རེད། ཨ་ལས་ཞལ་ཟས་ཕུལ་ཡག་འདྲ་བ་ཅིག་ཡིན་ན་ཡང་། པིར་གྱི་དེ་ཚོ་ལ་ཕུལ་ཡག་པིར་འདུག་ག་པིར་ཉོ་འདུག་ག་ཨོ་དེ་ནི་ཏག་ཏག་བཞག་བཞག་རེད། དེ་དག་ཧ་གོ་མ་ཕ་ཁྱེད་ཆོས་ཀྱི་ཚེ་ཐོག་ཁོ་རང་དེ་འདྲ་མ་མཐོང་ཅིག་ཨ། ཁ་ཤས་ཤིག་ད་ལྟ་ཏོག་ཙེ་ཏོག་ཙེ་རེད་འདྲ་ང་རང་ཚོ་ད་ལྟ་དེ་སའི་ཐིགས་པའི་སོར་དེ་མི་འདུག་ག་ཟེར་འདུག་མི་རྟོགས་པ་དང་རྟོགས་པའི་གནས་ཚུལ་འགྲོ་གི་ཡོད་རེད། ད་དེ་འདྲ་དེ་ཚོ་བྱེད་མཁན་ཡོད་ད་ང་རང་ཚོ། ཨ་ནི་ལྕགས་སམ་ཞུ་དེ་རེད་བ། ད་ནུ་བ་གི་མི་ག་རེ་ཞིག་ལངས་ཚུལ་དང་སེམས་ཙམ་ལས་མ་ཐག་པའི་ཤ་བ་ཏོག་ཙེ་རེད། དངོས་གནས་དྲང་གནས་ཡིན་ག་ག་ཡེ་ཡོང་ཡག་ཡོང་ནོ་དེ་སེམས་ལས་མ་ཐག་པའི་ཤ་ལས་པ་ཞིག་རེད་བ། མོ་དེ་འདྲ་རེད་ཤག་བྱས་ཙང་། དེ་འདྲ་ཡོད་སྲིད་པ་རེད། ང་ཚོ་ད་འདུ་ཁང་ལ་ཉེས་པ་ཆེན་པོ་རོབ་ཅིག་ཡོད་རེད། ད་གང་ལྟར་སྐོར་རེད་ཡོད་བ། ཐུགས་རྗེ་ཆེ། ད་20་ཐམ་པ་དེ་ཡིན་པ། བཅོམ་ལྡན་འདས་དེ་ནས་འོད་དཔལ་ལ་ཕྱག་འཚལ་བ་དང་། ད་ད་གི་ཟེར་ཡག་འོ་འདི་ཡིན་པ་རེད། འོད་དཔལ་ཅི་འོད་འཕྲོ་རེད་བ། ད་གི་ཡོད་རེད། འོད་དཔལ་ཟེར། དེ་ནས་དེ་བཞིན་གཤེགས་པ་འོད་དཔལ་ལ་ཕྱག་འཚལ་ལོ་ཟེར་བྱས། ད་ཁོ་རང་གི་སྐུ་མདོག་དེ་ག་རེ་ཡོད་རེད་ཟེར་ན་སྐུ་མདོག་མཐིང་ག་རེད། ཕྱག་གཉིས་ཆོས་འཆད་རེད། ད་མང་ཆེ་བ་ཕྱག་དེ་འདྲ་བོ་འདྲ་བོ་རེད་འདུག་སྐུ་མདོག་མཐིང་ག་ཟེར་ལབ་འདུག་ད་ང་རང་ཚོ་སྔོན་པོ། སྔོན་པོ་རེད་འདུག་རེད། སྔོན་པོ་ལ་མཐིང་ཟེར་གི་རེད་བ། ཚོས་གཞི་མཐིང་ཟེར་གི་རེད། བྱས་ཙང་མཐིང་ག་མཐིང་དེ་སྔོན་པོ་སྔོ་ནག་དེ་འདྲ་མ་ཡིན་ཏེ་ཉམས་སྔོ་ཚང་རོགས་སྐུ་མདོག་དེ་འདྲ་ཞིག་རེད། དེ་ནས་ཕྱག་གཉིས་ཀ་ཡང་འདུག་ཟེར་རེད། ཆོས་འཆད། སྐུ་མདོག་མཐིང་ག་བྱས། ཕྱག་གཉིས་ཆོས་འཆད་ཀྱི་ཕྱག་རྒྱ་བྱས། ད་འདི་ལ་དེ་ནས་ཕྱག་འཚལ་བ་དང་མཆོད་པ་ཕུལ་བ་བཤགས་པ་ལ་སོགས་པའི་ཚུལ་དེ་ནས་ག་རེ་དག་གི་རེད་ཟེར་ལབ་འདུག་ད་ན། དེ་ནས་ཞེ་སྡང་གི་བསགས་པའི་སྡིག་ལྟུང་དག་གི་ཡོད། ད་འདི་སྡུག་ཤོས་ཅིག་རེད་པ། ཞེ་སྡང་གི་བསགས་པའི་སྡིག་ལྟུང་གང་ག་དག་གི་ཡོད་རེད་ཟེར། ཞེ་སྡང་གིས་བསགས་སྡིག་ལྟུང་བྱང་གྱུར་པ་ཟེར་བ་རེད། འོ་དེ་ནས་མ་ཞུ་སྦྱོར་བྱས་པ་ཡིན་ན་བསླུ་མེད་བདེན་པའི་གསུང་གིས་ཞལ་བཞེས་པ་ཟེར་གྱི་འདུག་བ། བདག་ལ་བདེན་པ་མངོན་སུམ་བསྟན་དུ་གསོལ་ཟེར་བྱས། བསླུ་མེད་ཟེར་ད་དཀོན་མཆོག་ཟེར་དེ་བསླུ་བ་བཏང་ནི་ཡོད་མ་རེད། ཨ་ནི་བསླུ་བ་མེད་པ། དཀོན་མཆོག་དེ་ནི་ཁྱེད་ཀྱིས་གསུངས་པ་འདི་དག་པའི་བདེན་པ་འཁྲུལ་བ་མེད་མཁན་གྱི་རེད་ཟེར། བསླུ་མེད་བདེན་པའི་གསུང་གིས་ཞལ་བཞེས་པ། ད་གང་ལྟར་ཞལ་གྱིས་བཞེས་པ་རེད། ང་ལ་ཕྱག་འཚལ་ཞིང་མཆོད་པ་དང་། སྡིག་ལྟུང་གང་བྱས་པ་ངའི་དྲུང་དུ་བཤགས་པ་མ་ཟད། དེའི་ནང་ནས་ཀྱང་ཨ་ནི་ཞེ་སྡང་གིས་བསགས་པའི་སྡིག་ལྟུང་ཡོད་ན་དམིགས་བསལ་གྱིས་ང་ལ་ཕྱག་འཚལ་ཞིང་། དེ་ནས་འགྱོད་པ་དྲག་པོའི་སྒོ་ནས་ཕྱག་འཚལ་མཆོད་པ་བྱས་པ་ཡིན་ན་ཞེ་སྡང་གིས་བསགས་པའི་སྡིག་ལྟུང་དག་གི་ཡོད་ཅེས་ཁོ་རང་ཞལ་བཞེས་གནང་། བདེན་པ་རེད་འདུག་བ་རེད། བསླུ་བ་ཐོན་ཡོད་མ། བསླུ་མེད་བདེན་པའི་གསུང་གིས་ཞལ་བཞེས་པ་ཟེར་གྱི་འདུག་ག་ཨ་ནི་དེ་བཞིན་གཤེགས་པ་ལ་རྫུན་ཡོད་མ། རྫུན་ཙམ་གསུང་གི་མ་རེད། ང་རང་ཚོ་དང་འདྲ་གི་ཡོད་མ། རྫུན་སངས་རྒྱས་ཀྱིས་མི་གསུང་བ་རེད། ཧ་གོ་སོང་ང་། ཙམ་གསུང་གི་མ་རེད་པ། སངས་རྒྱས་ཀྱིས་རྫུན་ཙམ་མི་གསུང་བ་རེད། ད་དེར་ཞིབ་ཆ་བྱས་ཡོད་རེད། ང་ཚོ་ཚིག་རྩོད་ཡོད་ཚོ་ད་ནི་ཞིབ་ཆ་ཡོད་རེད། སངས་རྒྱས་ཀྱིས་རྫུན་མི་གསུང་། རྫུན་སངས་རྒྱས་ཀྱིས་གསུང་བྱས་རེད། ཞིབ་ཆ་བྱས་ཡོད་རེད། ཧ་ཅི་ད་དེ་གནད་འགག་ཟེར་མ། མདོར་ན་སངས་རྒྱས་ཀྱིས་རྫུན་ཙམ་གསུང་གི་མ་རེད། གཏན་འཁེལ་ནས་དེ་ཞལ་བཞེས་གནང་ཚར་རེད། ད་ཡག་པོ་ཞིབ་ཆ་རེད་འདུག་ག་བསླུ་བ་ཁྱོན་ཡོད་མ། བསླུ་མེད་བདེན་པའི་གསུང་གིས་ཞལ་བཞེས་པ། བདག་བདེན་པའི་གསུང་བསྟན་དུ་གསོལ། ངའི་སྡིག་སྒྲིབ་སོང་ཙང་ག་ཕར་དག་པར་མཛད་རོགས་གྱིས་ཟེར། ད་ཐུགས་གསོལ་བ་བཏབ་ཀྱི་ཡོད་རེད་པ། འོ་ཐུགས་སུ་རེད་ཤག་ད་ཞེ་སྡང་ཟེར་ལབ་དུས་ཙང་ལ་ང་རང་ཚོ་ཁོང་ཁྲོ་ཟེར་གྱི་ཡོད་ད། ཞེ་སྡང་ཟེར་ཁོང་ཁྲོ་ཟེར་གྱི་ཡོད་ད། མང་ཤོས་ཁོ་རེད་པ་ད། མང་ཤོས་ཁོ་རེད། ད་འདིའི་ནང་ང་རང་ཚོ་ཁོང་ཁྲོ་སྤངས་ཏེ་ཨེ་ཡོད་མེད་ཡོད་ཁག་པོ་ཞེ་པོ་ཅིག་རེད་ད། དངོས་གནས་དྲང་གནས་རེད། ཧ་ཅང་ཁག་པོ་རེད། འདུག་སེ་ཡུན་ཚད་བསྡད་དུས་ཙང་ཁོང་ཁྲོ་ཟ་གི་མི་འདུག་ག་ད་ཟ་རོགས་བྱེད་ཀྱི་ཡོད་མ། ལྟོ་རྒྱགས་ཉི་མས་བརྫིས་པའི་ཆོས་པའི་གཟུགས་ཟེར་ཡོད་ཐུག་ཆགས་ཀྱི་འདུག་ག་ང་རང་ཚོ་རྐྱེན་ངན་ཐོག་ཏུ་བབས་པའི་ཐ་མལ་པ་ཟེར། ཨ་ནི་འདུག་སེ་ད་དེ། ཆགས་ཟེར་མ་ཆགས་ཚིག་ཟེར་མ་ཚིག་ཨ་ནི་ལྟོ་ཡང་མ་གཏོགས་སྐྱིད་པོ་རབ་ཏུ་ཡོད་འདུག་ད་ལ་ཨ་ནི་ང་ཁོང་ཁྲོ་མེད་བསམ་བསམ་རོ། ལྷོད་ལྷོད་ཅིག་ཡོད་ནི་རེད། ཨ་ནི་ཡར་ལངས་བྱེད་སྒོ་མང་གང་ད། ཨ་ལངས་བྱེད་ཁོང་ཁྲོ་ལས་ཡོང་པ་རེད། དེ་ནི་མ་འགྲོ་ཡོང་ཚུལ་ད་ལ་གཉེན་སྟེང་། ཨ་ནི་དཔེ་གོམ་པ་རྒྱག་ཡག་ནི་ཕུང་ཚུལ་དེ་ཡག་འོ་དེ་འདྲའི་ཐོག་ལ་ཡང་ལམ་རྐྱང་འདི་ཞེ་སྡང་ས་རེད་གང་ཡོང་གི་རེད། ད་འདི་དཀའ་ལས་ཁག་ཤོས་རེད། ཉེས་པ་ནི་ཆེ་ཤོས་རེད། ཞེ་སྡང་ལྟ་བུ་སྡིག་པ་མེད་ས། ཞེ་སྡང་སྡིག་པ་ཆེ་ཤོས་རེད། དགེ་བའི་ནགས་ཚལ་ཡོངས་རྫོགས་མེད་པ་བཟོས་ནས་ཚིག་རིས་བཏང་འདྲ་ཞེ་སྡང་གིས་བཏང་གི་ཡོད་རེད། དགེ་བའི་ནགས་ཚལ་ཟེར་བའི་ནུས་པ་ཅན་ཞེ་སྡང་མེ་ཡི་འཇིགས་པ་བསྐྱབ་ཏུ་གསོལ་ཟེར་ནས་ཞེ་སྡང་ཟ་ཞིང་མེའི་འཇིགས་པ་རྣམས་མཁྱེན་གྱི་རེད། མེ་ཚིག་མི་ཐུབ་པ་ཁྱོན་ནས་ཡོད་མ་རེད་པ། ད་མེ་ཡོངས་རྫོགས་ཚིག་འགྲོ་གི་རེད། ཅ་དངོས་གང་དག་ཚིག་འགྲོ་གི་རེད་པ། ཞེ་སྡང་ཟེར་དེ་ལུས་ངག་ཡིད་གསུམ་གྱི་དགེ་རྩ་གང་ག་ཁོས་ཚིག་འགྲོ་གི་རེད། མེད་པ་བཟོས་བཞག་རེད། འོ་འདྲ་སོང་ཙང་འདི་ཟ་མའི་ཤུགས་ད། ཁོང་ཁྲོ་ཆུང་དུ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 ་བཏང་དགོས་རེད། ད་ཁོང་ཁྲོ་ཟེར་ན་རེད། རླུང་ཟེར་ན་རེད། རླུང་ལངས་པ་དེ་ཁོང་ཁྲོ་ལངས་སོང་རེད་བ། ཁོང་ཁྲོ་ལངས་དུས་ཙང་ལ་ཞེ་སྡང་སྐྱེས་རེད། ཞེ་སྡང་། སྡང་སེམས་ཟེར་འདུག་བ། ད་འདི་ནས་མ་བལྟས་བལྟས་ཏེ་ཕྲན་བུ་ཕྲན་བུ་མི་འདྲ་བ་བཤད་རྒྱུ་བ་དེ་མདོར་ན་དེ། ཁོང་ཁྲོ་ས་གཅིག་ཟ་ཡོང་དུས་ཙང་ལ་ཡིད་ཞེ་སྡང་གིས་དཀྲུགས་ཡོང་དུས་ཙང་ལ་ཁོང་ཁྲོ་ཆེན་པོ་དེ་འདྲ་ཡིན་ན་ས་ཆ་ཅིག་དང་དམར་པོ་ཆགས་འགྲོ་གི་ཡོད་རེད། དེ་ལ་འཇིག་རྟེན་ཁ་དཔེ་དེ་འདྲ་བཤད་སྲོལ་འདུག་ག་ང་ཁོང་ཁྲོ་ཟ་མི་ཟ་ས་ཆ་ཅིག་དང་དམར་པོ་ཆགས་སོང་ཟེར། ཁོ་ཁ་གཏད་བཅག་ས་དེ་འཁྲིས་ལ་ཡོད་མ་རེད། ཁོ་རའི་གྲོགས་པོ་ར་བ་དེ་ལ་བཤད་ཡོད་ན་གྲོགས་པོ་ལ་ཞུ་མི་ངེས་བསམ་བསམ་བྱས་ཏེ། ང་དེ་དུས་ཙམ་ལ་ཁོ་དེ་ཚོ་ཁོང་ཁྲོ་ཟ་ནི་པས་ང་ཚོ་ས་ཆ་ཞིག་དང་མང་པོ་ཆགས་སོང་ཟིན་འདྲ་འདུག་ག་ཐུགས་ཟེར་ད་ཡིད་ཞེ་སྡང་གི་འཁྲུག་པ་ལྟ་བུ་ཡིན་གྱི་ས་གཞི་དམར་པོ་ན་དབང་ཤེད་སྐྱེ་བའི་ཆེད་དུ་དཔེ་ཆ་ནང་འདི་འདྲ་རེད་བ། ད་ག་རུ་ཤུགས་ཡོད་རེད། ཁོ་ཞེ་སྡང་དེ་འདྲ་ལངས་དུས་ཙམ་ལ་ང་རྒྱལ་ས་ཆ་དང་འདྲ་བའི་དམར་པོ་ཆགས་སོང་། དེ་འདྲ་ལག་པ་གང་བྱེད་རེད། འོ་ད་རིགས་རྐྱང་རེད་གི་རེད། ཁོང་ཁྲོ་ཟ་འགྲོ་གི་འདུག་ན་བོད་རྐྱང་བོད་མ་གཏོགས་ཅིག་ད་དེ་ཅིག་ལ་བསྡད་ན་རེ་བ་ཡོད་མ། ད་ནི་ཟེར་རྒྱུ་ཡིན་པ་གཏན་འཁེལ་རེད། ད་རྒྱུས་ཡོད་རེད་པ། ང་རང་ཚོ་ཁྱིམ་ཚང་བཟའ་མི་བཟའ་ཚང་ཡིན་ན་རེད། ཕ་མ་སྤུན་ཀྱག་ཡིན་ན་ནམ་རྒྱུན་རླུང་ལངས་པོ་ཁོང་ཁྲོ་ཚ་པོ་དེ་འདྲ་ཡོད་ན་རྒྱུས་ཡོད་བྱེད་དགོས་ད། ཁོང་ཁྲོ་ལངས་ཤག་བསམ་བསམ་འདུག་ན་ཁ་ཚ་རྒྱུ་ཡོད་མ། ཁ་ཁ་ལ་ཁ་གཏོང་བྱས་ན་ཡག་གི་རེད། ཐོག་མའི་གཏམ་ཆ་འདྲ་མ་ཅིག་ཟེར་ན་སྟོབས་ཡོང་རེད་པ་ད། འོ་དེ་འདྲ་སོང་ཙང་ས་མན་ཆུ་གུ་ད་ང་རང་ཚོ། དེ་ངན་པ་རེད་པ། ད་ངན་པའི་ཕྱོགས་ལ་བ་དེ་ཡོང་གི་རེད། ཉོན་མོངས་ཀྱི་ནང་ནས་ངན་པ་ཚ་ཤོས་ཅིག་ཞེ་སྡང་ཟེར་དེ་རེད། ད་ཞོར་ལ་གང་ག་མེད་པ་བཟོས་བཞག་རེད་པ། ཁོང་ཁྲོ་ཟ། སྡུག་པོ་ཞེ་པོ་ཅིག་འདྲ་མོ་ནས་དྲང་ནས་རེད། ཞེ་སྡང་ཟེར་ལབ་དུས་ད་ཧ་ཅང་གི་དེ་སྡུག་པོ་རེད། དཔེར་ན་དཔེ་ཆ་ནང་དེ་འདྲ་ཡོད་རེད། མི་སྡུག་གཟུགས་སུ་བྱས་ཤིང་དམ་པ་མིན་པར་བྲིས་ཟེར། དཔལ་ཆེན་ཟླ་བས་དེ་འདྲ་གསུངས་འདུག་བ། ཞེ་སྡང་ཚ་པོ་ཁོང་ཁྲོ་ཚ་པོ་མི་རླུང་ཚ་པོ་ཅིག་ཡིན་ན། དེ་ནི་དཔེ་གཞན་གྱིས་བལྟས་ཡོང་དུས་ཙམ་ལ་དཔེ་གཟུགས་མི་སྡུག་པར། དཔེ་མཐོང་སྣང་ངན་པ་ཞིག་ཆགས་འགྲོ་འདུག་ཟེར། མི་རླུང་ཚ་པོ་ཡིན་ན་གང་གས་བལྟས་ཡོང་དུས་ནས་ཅིག་ད་གང་ལྟར་འཛེམ་ཟོན་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། མི་སྡུག་གཟུགས་སུ་བྱས་ཤིང་དམ་པ་མིན་པར་བྲིས། ད་དམ་པ་མིན་པ་ཟེར་ལབ་དུས་ཙམ་གང་གས་ཆ་འཇོག་བྱེད་ས་མེད་མཁན་གྱི་བརྩི་འཇོག་བྱེད་ས་མེད་མཁན་གྱི་ཕལ་པ་དེ་འདྲ་ཞིག་ཆགས་དགོས་རེད་ཟེར། ད་དེའི་དུས་ལ་བརྟེན་ནས་གཞུག་གུ་དམྱལ་བ་ལ་སྐྱེ་དགོས་ཡོད་རེད། ལྟ་བུ་ཞུ་རྒྱུ་བ་དང་ང་ཚོ་ད་ཨ་ལས་བསམ་བྱས་ནས་སོ་སོ་སོ་དཔག་ཚོད་ཀྱིས་ད་ངས་འདི་མེད་པ་བཟོས་ཨ་བསམ་བསམ་བྱེད་དགོས་རེད། ཧ་གོ་སོང་ངས་ལྷག་པར་དེ་འདྲ་ན་དངོས་གནས་དྲང་གནས་ཞེ་སྡང་ཟེར་སྡུག་པོ་ཤུགས་ཆེ་རེད་ཤག་དངོས་གནས་དྲང་གནས་ཡིན། ཁ་ཚུལ་ཡིན་ན་རང་མ་རྒྱུ་གཞན་མ་རྒྱུ། མགོ་ན་སྙིང་སྡུག་སྟོད་ན་རྐང་ཁ་ཕུད་སོ། འོ་ད་གཞུག་གུ་ཆ་ཚང་པ་ཡིན་ན་ནི་དམྱལ་བ་གཅིག་གི་ད་དེ་སྡུག་པོ་རེད་ཤག་བྱས་བྱས་ངས་ད་གཅིག་ཏུ་ད་དེ་མེད་པ་བཟོ་ཨ་བསམ་བསམ། ད་དེ་ཆོས་ཞེ་པོ་ཅིག་བྱས་པའི་དངོས་གནས་དྲང་གནས་ཡིན། ཞེ་སྡང་ད་མེད་པ་བཟོས། ཞེ་སྡང་སྤངས་པ་ཡིན་ན། ད་ཁ་ཤས་འདོད་ཆགས་ཟེར་དེ་སྡུག་པོ་ཞེ་པོ་ཅིག་རེད་ཤག་པས། ག་དུས་ག་ཚོད་ཡོད་ན་ངོམ་ཡག་མི་འདུག་འདི་ལས་སྡུག་པ་ཅིག་མི་འདུག་ཨ་ནི་མང་དྲགས་ལས་ཀ་མང་བ་ཅིག་འདུག་ད་འདི་དཔེ་འདོད་ཆགས་ཟེར་དེ་སྡུག་པོ་རེད་བྱས་བྱས་ཨ་ནི་ཁོ་ཕར་ཅིག་བཀག་དགོས་རེད། ཧ་གོ་སོང་ང་། དེ་ཕར་ཆུང་ཆུང་ཅིག་བཏང་། དེ་ནས་གཏི་མུག་རེད། ད་གཏི་མུག་ཟེར་དེ་སྤྱིར་བཏང་གཉིད་ཙམ་ད་མ་རེད། ང་རང་ཚོ་གཉིད་ལ་གཏི་མུག་ཟེར་ད་ཟེར་གྱི་ཡོད་དེ། གང་ཡང་མི་ཤེས་བསྡད་མཁན་བླང་དོར་གྱི་གནས་མི་ཤེས་པ་ཙམ་དུ་གཏི་མུག་ཟེར་གྱི་འདུག་བ། ད་གང་ཡང་མི་ཤེས་བསྡད་མཁན་དེ་ངས་ཕར་སེལ་ཐུབ་ཡག་པ་ཞིག་ཏུ་དེ་ནས་ཆོས་འདྲ་ཉན་ཐོས་པ་འདྲ་བྱས་སློབ་སྦྱོང་འདྲ་བྱེད་ཨ་བསམ་བསམ་དེ་འདྲ་གི་སེམས་འགྱུར་བ་སྐྱེ་དགོས་ཀྱི་ཡོད་རེད། དེ་ནས་ང་རྒྱལ་ཕྲག་དོག་འདུག་བ། ང་རང་ཚོ་སྡུག་པོ་ཞེ་པོ་ཅིག་དང་ང་རྒྱལ་ཕྲག་དོག་བརྣབ་སེམས་གནོད་སེམས། འོ་ད་དོན་དུ་དཔེ་རིམ་པས་རིམ་པས་རིམ་པས་སོ་སོ་རེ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 ་གྲངས་ཀ་བལྟས་བྱས་ནས་འཇུས་ཏེ་ད་དངོས་གནས་དྲང་གནས་ངས་བརྣབ་སེམས་དེ་མེད་པ་བཟོས་ཨ་བསམ་ཚར་རོ། ད་བརྣབ་སེམས་ཟེར་ལབ་དུས་ཙམ་ད་དུང་རྒན་གོག་ཚོ་ཡིན་ན་ད་བཟོ་བདེ་བ་མེད་འགྲོ། བརྣབ་སེམས་ཟེར་ལབ་དུས་ཙམ་ང་རང་ཚོ་མི་གཞན་གྱི་བདག་ཏུ་བཟུང་བའི་ཅ་དངོས་ཡོད་རེད་པ། རྒྱུ་ཅ་ལག་འོ་ད་དེ་ང་ཚོ་ནི་ཅི་མ་རུང་སྙམ་དྲན་གྱི་དེ་མ་ད་ད་རྒན་གོག་གྲྭ་པ་ཨེ་མེད། རྒན་གོག་ཁ་ཤས་ཆགས་སོང་རེད། དངོས་གནས་དྲང་གནས་རེད། ད་གང་ང་ཚོ་ལོ་ཆེན་པོ་ས་ཨ་ནི་ག་རེ་གོ་བ་འདུག་པ་ཟེར་ན། འོ་ཡང་ཅོ་ཡང་ཅོ་ཁེ་འགྲོ་ཡིན་རེད། ད་ལྕགས་སུ་ཞུ་ཞུ་རེད། འོ་ད་གང་ལྟར་བརྣབ་སེམས་དེ་འདྲས་ཟེར་གྱི་རེད། ཧ་གོ་སོང་ང་། ཅིག་ཕ་གིར་ང་འདི་བྱུང་ན་བསམ་པ་ཙམ་མ་ཡིན་པ་གཞན་གྱི་བདག་ཏུ་བཟུང་བའི་རྒྱུ་ཅ་ལག་ད་འདི་ང་ལ་བྱུང་རོགས་བྱས་ན་བསམ་རེ་བ་རྒྱབ་མཁན་གྱི་ད་འདི་ལྟ་ནས་གོ་ཡ་མེད་པ་རེད། དེ་ད་སོ་སོར་ཡོད་པ་དེ་བདག་པོ་རྒྱབ་བསམ་འགྲིག་གི་ཡོད་པ། ངོ་ད་བརྣབ་སེམས་ཟེར་ད་གནོད་སེམས་ཟེར་དེ་སྡུག་ཤོས་དེ་གནོད་སྐྱེལ་འདུག་བསམ་པ་དེ་རེད་པ། ཉོན་མོངས་ཤུགས་ཆེན་པོ་རེད། དེ་དང་ག་ལེ་ག་ལེ་ག་ལེ་ནས་དངོས་གནས་དྲང་གནས་ཡིན་ངས་རེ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 ་མེད་པ་བཟོ་ཨ་བསམ་བསམ་དམ་བཅའ་བྱས་པ། སེམས་ཀྱི་ཁོ་ཐག་བཅད་མ་བཅད་ཡིན་ས་རེད་འདུག་བ། དེ་ཚོ་གང་དང་ཨ་ནི་ཐག་གཅོད་མ་ཐུབ་བསྡད་བྱེད་དུས་ཙམ་དེ་ག་དུས་ཡིན་ན་ཁོ་སྡུག་གི་ཚན་ཆགས་རེད། ང་ཚོ་འདིའི་ནང་ལ་ཁ་ཤས་ཞེ་དྲག་ཡག་པོ་དེ་འདྲ་ཡོད། ད་ང་རང་ཚོ་འདི་ད་གང་ལྟར་གཞན་དག་ལ་ཁ་བཏང་ཡག་གི་བཟོ་འདྲ་པོ། དེ་མིན་ལུང་བསྟན་ཡག་གི་བཟོ་འདྲ་པོ། ད་གཅིག་ལ་ད་དུང་དེ་འདྲའི་དམ་བཅའ་བྱས་ནས་སྤང་གི་ཡིན་ཟེར་འདི་འདྲ་ཡོད། ད་མི་ནང་དེ་འདྲ་ཡོད་སྤང་། དམ་བཅའ་བྱས་ཡག་དེ་འདྲ་དེ་ད་ཧང་སང་དགོས་རེད། ཡག་པོ་ཞུ་རེད་པ། ད་རླབས་ཆེན་པོ་རབ་ཅིག་རེད་ང་རང་ཚོ། བྱས་ཙང་དཔག་ཚོད་ད་འདི་ནང་སླེབས་པའི་གཞུག་གུ་དེ་ཧ་གོ་སོང་། ང་རང་ཚོ་བསྟན་རྒྱུ་ཡོད་པ་ཅིག་དགོས་རེད། ཁོ་ད་ག་ཚོད་སྐུ་དྲིན་རབ་ཅིག་དེ་ལས་འགྲིག་མ་རེད་པ། བསྟན་རྒྱུ་ཡོད་པ་ཅིག་དགོས་ཙང་དེ་འདྲས་དེ་འདྲས་རབ་ཅིག་དམ་བཅའ་རབ་ཅིག་བྱེད་ཐུབ་ན་ཞེ་དྲག་ཡག་པོ་ཡོད་རེད། ད་ཤུགས་ཆེན་པོ་དེ་འདྲས་མ་བྱུང་བ་ཡིན་ནའང་ང་ཚོ་ཆོས་ཟེར་དེ་ག་འདྲས་ཅིག་ལ་ཟེར་གྱི་ཡོད་མེད། དེ་ཁ་འདོན་ཙམ་མ་ཡིན་པ། སྐོར་ར་ཙམ་མ་ཡིན་པ་རེད་པ། ཆོས་དེ་ལབ་དུས་ཙམ་ལ་སྙིང་ཐོག་རེ་ག་རེ་ཡིན་མིན་ཤེས་པ་བྱེད། ཨ་ནི་དོན་དག་རྡོག་རྡོག་རེ་ད་སེམས་ཀྱི་ཕྱི་ཐག་བསྲང་དགོས་པ། འོ་ད་དེ་ཤེས་དགོས་ཀྱི་ཡོད་རེད། སེམས་ཀྱི་ཕྱི་ཐག་དེ་བསྲང་ཐུབ་ན་ཨ་ནི་གཞི་ནས་བདེ་བ་ཐོབ་ཀྱི་ཡོད་རེད། སེམས་ཀྱི་རང་བཞིན་འོད་གསལ་བ་ཟེར་འདུག་པ། དཔེ་ཆ་ནང་ཐུག་ཟེར་བ་རེད། དྲི་མ་རྣམས་མི་བསླུ་བ། སེམས་ཀྱི་རང་བཞིན་རབ་དེ་ང་རང་ཚོའི་རྒྱུད་ལ་ཡང་ག་རེ་ཡོད་རེད་ཟེར་ན། སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་ཏན་ཏན་དེ་ཀྱང་ཡོད་རེད། ཡིན་ན་ཡང་དེ་གཅིག་སྒྲིབ་བཞག་དགོས་པ། ད་སྒྲིབ་བཞག་མཁན་གྱི་དྲི་མ་དེ་ཕར་སེལ་བ་ཡིན་ན་ཨ་ནི་སངས་རྒྱས་ཟེར་དེ་ཐག་རིང་ཞེ་དྲག་མིན་པའི་སྐད་ཆ་ཡིན་པ། ད་ང་རང་ཚོ་དེ་ནས་སོ་སོའི་མགྱོགས་པོ་འགྲོ་ཐུབ་ཀྱི་ཡོད་པའི་སྐད་ཆ། ད་ད་ལྟ་དྲི་མ་གང་ག་གཙང་སེལ་མ་བྱས་པ་ཞིག་བྱས་ནས་སྒྲིབ་ནས་བཞག་རེད་པ། དེ་ཡོང་རོགས་བྱེད་ཀྱི་ཡོད་པ། འོ་དེ་འདྲས་སོང་ཙང་འདི་གལ་ཆེན་པོ་རེད་ཤག་ང་རང་ཚོ་གང་ལྟར་ཀུན་སྤྱོད་ལ་འབྲེལ་བ་ཡོད་རེད། ནང་ཆོས་རིག་པའི་གཞུང་ལུགས་ཟེར་ཡ་དེ་ང་དེ་སྔ་ཞུ་བཞིན་པ་རེད། དམའ་ས་དམའ་སར་ག་རེ་ཡོད་རེད་ཟེར་ལབ་དུས་ད་ནི་མི་ཚེ་གཅིག་གི་ཁྱིམ་ཚང་གཅིག་གི་ད་གང་ལྟར་འཚོ་བ་སྐྱེལ་སྟངས་ས་དམའ་སར་འདི་བསྟན་ཤོག་ད། མི་ཚེ་ག་འདྲས་བྱས་ནས་སྐྱེལ་དགོས་ཡོད་མེད། འཚོ་བ་རབ་དེ་ག་འདྲས་བྱས་ནས་སྐྱེལ་དགོས་ཡོད་མེད། དམའ་ས་དམའ་སར། ད་དེ་ནས་མགོ་ཆག་པ་འདྲ་ཅིག་འདུག་ན། ཨ་ནི་ཚེ་འདིར་དགེ་རྩ་སྒྲུབ་སྟངས། དེ་ལས་ཕར་གྲོང་ཚོ་ཞིག་འདུག་ན་ཚེ་འདི་ཙམ་གཙོ་བོ་མ་ཡིན་པར་འཇིག་རྟེན་ཕྱི་མ་ཕན་ཆད་བྱ་གཞག་སྒྲུབ་སྟངས། དེ་ལས་ལྷག་པ་ཅིག་ཡིན་ན་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་དེ་ནི་ཟབ་ཏུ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 ་བཏང་ཤོག་རེད། བྱས་ཙང་ཨ་ལས་ང་ཚོ་མ་མཐའ་ལ་ག་རེ་དགོས་རེད་ཟེར་ལབ་དུས་ཙང་དངོས་གནས་དྲང་གནས་ནང་ཆོས་རིག་པའི་གཞུང་ལུགས་ནས་ད་གང་ལྟར་གཞན་ཕར་བཞག་ནས་དམའ་ས་དམའ་ས་ལས། ཁྱིམ་ཚང་དྲོད་སྐྱིད་ལྡན་པ་བདེ་སྐྱིད་ལྡན་པ་དངོས་གནས་དྲང་གནས་རྩོད་གླེང་ཡོད་མཁན་གྱི་འཆམ་མཐུན་ཡོད་མཁན་གྱི་ཨོ་དེ་འདྲ་ཞིག་ད་དགོས་ཀྱི་འདུག་ཨ། གཞན་མ་རྒན་སེམས་ཅན་ཐམས་ཅད་ད་ཕ་ཚེ་ཚུ་ཚེ་རེད། རང་དང་མཉམ་དུ་ཡོད་མཁན་གྱི་དེ་ད་ལྟ་མི་འདུག་བཞིན་དུ་ངས་ཁོ་ཁོང་ཁྲོ་ལངས་ཁོས་ང་ཁོང་ཁྲོ་ལངས་འདུག་པ་དེ་སྐྱེ་བ་སྔ་མ་སྔ་མའི་གནས་སྐབས་ལ་ག་རེ་བྱས་ཡོད་རེད་ཟེར་ན། ངས་མི་འདོད་མཁན་གྱི་མི་འདིས་ང་སྲོག་བསྐྱབས་ཤོར་བ་རེད། བྱམས་ཀྱིས་བསྐྱངས་ཤོར་རེད། བཀའ་དྲིན་འཇལ་ཤོར། འདི་ངའི་ཕ་མ་བྱེད་མྱོང་ཡོད་རེད། ཨ་ལས་ཕྱི་ལོགས་མ་གྱུར་སེམས་ཅན་ཐམས་ཅད་དེ་རིགས་དྲུག་ཇི་ལྟར་དུ་ཕ་ཚད་ཚུ་ཚད་རེད། ང་རང་ཁྱིམ་ཚང་ནང་ལ་ཡོད་བསྡད་མཁན་འདི་ག་དེ་ཅིག་ཧྲ་ཏག་ཏག་རེད། དཔེ་འཆམ་མཐུན་ཡོད་མཁན་དེ་འདྲ་ཅིག་ད་དགོས་ཀྱི་འདུག་ག་ད་ཁྱེད་སངས་རྒྱས་ཀྱི་དགོངས་པ་རེད་བསམ་ས་ཅིག་དེ་འདྲ་ཅིག་ག་གནས་ཐུབ་ན་ཕན་གྱི་འདུག་ག་དེ་ལ་ཕན་གྱི་ཡོད་རེད། དེ་ནི་ཞེ་པོ་ཅིག་ཁག་པོ་རེད་པ་ཡ། ཁག་པོ་ཞེ་དྲག་མི་འདུག་ཟས་དེ་ཚོ་ཚང་ན་ཧ་གོ་རེད། གནས་ཚུལ་ཆུང་ཆུང་མཐོང་དུས་ཙམ་ལ་ཁ་རྡུང་བཏང་རེས་བཏང་གི་རེད། རླུང་བཏང་རེས་བཏང་གི་མགོ་ཤུགས་ཤུགས་རེས་བཏང་གི་རེད། དེ་ནི་ཡ། རེད་འདུག་ག་མགོ་པར་དུས་དེ་ནི་ཉེས་དག་བཏང་ན་ད་ག་རེད་ད། དངོས་གནས་དྲང་གནས་ག་འདྲ་རེད་ཅེས་འདུག་ག་དེ་ང་བསམ་བཏང་དགོས་ཀྱི་ཡོད་ད། དེ་ངས་ཡང་ནས་ཡང་དུ་བཤད་ཀྱི་ཡོད། དེ་གནད་འགག་ཆེན་པོ་ཅིག་རེད་ཤག་བསམ། དེ་འདྲ་བཏང་ནས་མ་བྱེད་ཟེར་དེ་འདྲ་ཡོད་པ་ཡིན་ན་དངོས་གནས་དྲང་གནས་ཞེ་དྲག་འཆམ་པོ་བྱེད་དགོས་རེད་ཟེར། ཇག་ཁོ་མ་བྱེད། སེམས་ཅན་དུད་འགྲོར་ཅིག་ལྟ་ཞོག་ཟེར། ད་དཔེ་མང་པོ་ཞིག་བཤད་ཀྱི་ཡོད་རེད། ང་རང་ཚོ་དུད་འགྲོ་གཞན་ཕར་བཞག་བྱ་གོང་མོ་ཟེར་ཞིག་འདུག་ག་ཨ་ལས། བྱ་གོང་མོ་ཟེར་ཞིག་འདུག་ག་དེ་ལ་ཐུན་མོང་མ་ཡིན་པའི་བརྩེ་སེམས་ཡོད་རེད། ད་ཁོ་གཉིས་གཉིས་འདུག་ཟེར་ད་ཟ་མི་ཟ་སྟངས་རབ་ཅིག་ཡོད་རེད། ཁོ་ཚོ་བྱ་བྱེད་ཡིན་ན་ཁོ་རང་བློ་གཏད་ས་རུ་བརྩེ་སེམས་བཅངས་ས་ཅིག་ཡོད་ཡིན་པ་རེད། ད་དེ་སྡིག་པ་ཆེན་པོ་ཞེ་པོ་ཅིག་ཡིན་ཟེར་བཤད་སྲོལ་དེ་འདྲ་འདུག་ག་བྱ་བྱེད་བསད་པའི་ནང་ནས་ཀྱང་གོང་མོ་དེ་བསད་པ་ན་ཧ་ཅང་གི་སྡིག་པ་ཆེན་པོ་ཡོད་རེད་ཟེར་གྱི་ཡོད་རེད། ད་ཟ་བྱེད་ཟ་སྟངས་རབ་ཅིག་ཡོད་མིན་ན་གཅིག་བསད་སོང་ན། ད་དེའི་ཆེད་དུ་དངོས་གནས་དྲང་གནས་ཡིན་ལ་ཀུ་རླུང་བུ་རྐྱང་བཙལ་ག་འགྲོ་གི་ཡོད་ཨ་ཡིན། ད་བསད་ཚར་བཙལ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 ་ཁྱོན་ནས་མི་རྙེད་ཡིན་དུས་ཙང་ཨ་ནི་སྤང་ལ་ཆུ་ཚོད་གཏུག་རྒྱ་ཤི་བསྡད་ཀྱི་ཡོད་རེད། སེམས་ཅན་དུད་འགྲོ་ཡིན་ན་ཡང་ད་ག་ཚོད་བརྩེ་སེམས་ཡོད་ད་ཡ་ཁ་བྲལ་མ་དགོས་རེད། དེ་ནས་ང་ཚོ་ཁྱོད་རས་ང་མ་འདུག་ངས་ཁྱོད་ར་མ་འདུག་འགྲོ་རོགས་བྱེད་ན་བསམ་བསྡད། ཨ་ནི་འགྲོ་ཡ་འགྲོ་རོགས་མ་བྱས་བྱས། ཨ་ནི་མི་ཚེ་འདི་སྡུག་པོ་ཁོ་ར་རེད། ཁུར་པོ་ཆེན་པོ་ཅིག་སོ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 ་བཀུར་བཞག་རེད་པ། དེ་འདྲ་མི་བྱེད་ཟེར་ལབ་ན་ངས་ཡོངས་རྫོགས་ནང་སེམས་ཀྱི་བཟོ་རྒྱུ་རེད་ཟེར། མཛེས་མེད་ཟེར། བདེ་མེད་ཟེར། ལེགས་མེད་ཟེར་སེམས་ལ་ཐུག་སོང་། བརྒྱ་ཆ་100་ཙམ་སེམས་ཐུག་གི་ཡོད་རེད། ཨོ་དེ་འདྲས་སོང་ཙང་སེམས་དངོས་གནས་ད་ནི་སེམས་ནང་ཡིན་ཨ། ད་ང་རང་ཡོད་ཅན་འདི་ལས་ལྷག་པ་མེད་ཨ་བསམ་ས་འདུག་ག་ནས་འདི་དངོས་གནས་ཡག་པོ་ཞིག་རེད་ཤག་བསམ་ས་ཅིག་དང་དངོས་གནས་ཡིན་པའི་བཟོ་ཅིག་རེད། ཚོད་ལྟ་བྱེད་ཤོག་ཨ་ལས། ཚོད་ལྟ་བྱེད་དགོས་རེད་ད། ད་ལྟ་ཁྱོད་རང་མེད་བསྟན་གྱིན་འདི་ད་གང་འདྲ་བསམ་བསམ་ཡོད་ན། ཚོད་ལྟ་བྱེད་ཤོག་ཨོ་འདི་ཞེ་པོ་ཡིན་དོ་བསམ་ས་ཐུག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 ་ཉི་མ་རེ་རེ་སྦྱང་ཅིག་ད་གང་འདྲ་འདི་དངོས་གནས་ད་ནི་ཡག་པོ་ཞེ་པོ་ཅིག་རེད་དེ་མཐོང་བསྡད་ཡོད་རེད། ཁོ་སེམས་ཟེར་དེ་དེ་འདྲས་མི་འདུག་ང་རང་གང་ལྟར་སེམས་ཀྱིས་བཟོས་བཞག་རེད་བ། འོ་དེ་འདྲས་རེད་ཤག་དེ་འདྲས་རེད་སྦྱང་ཤོག་ཧ་གོ་སོང་ང་། ཞེ་དྲག་ཡག་པོ་ཡོད་རེད། གང་ལྟར་ཨ་ལས་ཉེ་ལ་རྒྱ་ཆེན་པོ་མ་བྱུང་ན་སོ་ཁྱིམ་ཚང་གི་ཧྲ་ཏག་ཏག་ཡོད་ཅིག་ད་གང་ལྟར་འདིའི་ནང་ལ་ཡོད་མཁན་ཡིན་པའི་གཞུག་གུ་དེ་ཁྱིམ་ཚང་ཧྲ་ཏག་ཏག་ངེས་པར་དུ་དགོས་ཀྱི་ཡོད་ད་ཧ་གོ་སོང་ང་། ཧྲ་ཏག་ཏག་ཟེར་དེ་ཨ་ལས་ཕྱུག་པོ་དགོས་ཀྱི་ཡོད་དེ་ཧྲ་ཏག་ཏག་དེ་ཕྱུག་པོ་ལ་ཟེར་གྱི་མེད་ད། ནང་བཀྲ་ཤིས་པ་ཅིག་བྱེད་ཤོག་ཟེར། འཆམ་མཐུན་ཡོད་པ་ཅིག་བྱེད་ཤོག་ཟེར། འོ་དེ་ཟེར་གྱི་ཡོད་རེད། ཟ་རྒྱུ་རྩམ་པ་དང་འཐུང་རྒྱུ་ཇ་དང་ཅི་ལས་མེད་ན་ཡང་ཁྱིམ་ཚང་དེ་ནང་ལ་ཡོང་འདོད་པ་བསྡད་འདོད་པ་གཅིག་གིས་གཅིག་གི་སེམས་བརྟན་ཐུབ་པ་འོ་དེ་འདྲ་ཞིག་བཟོས་ཤོག་ཟེར། ཡག་པོ་ཡོད་རེད། ཡོང་དགོས་པ་ཡ། ད་ད་ལྟ་གྲ་མ་འགྲིག་ཡོད་ན་སོ་སོས་བཟོས་དགོས་ད་ཞེ་ན་སུ་གཅིག་བཟོས་ཡོང་དུས་རྒྱག་རེས་རྒྱབ་ཟེར་མཁན་མེད་པ། མཐུ་རྒྱག་མཁན་མི་འདུག་ག་ངན་སྔགས་རྒྱབ་ནས་དེ་ནས་མ་འཆམ་པ་བཟོ་མཁན་མི་འདུག་ག་ངན་སྔགས་རྒྱག་མཁན་རབ་ཅིག་ཡོད་ན་རང་དབང་མེད་པ་བྱེད་ཀྱི་ཐུག་པ་རང་དེ་འདྲ་ཡོད་རེད་སྔ་མ། མཐུ་རྒྱག་མཁན་དེ་འདྲ་ཡོད་རེད། སྔ་མ་དེ་འདྲ་ཡོད་ས་རེད་ཤག་ངན་སྔགས་རྒྱག་མཁན་ཡོད་ནས་ཡིན་ནས་མ་ལྟ་བ་ཅིག་ཡོང་གི་ཡོད་རེད། མིན་ནས་ལྟ་བ་ཅིག་འདི་ངན་སྔགས་རྒྱག་མཁན་མི་གཉིས་ཡོད་རེད། ད་རེས་དེ་ག་ནས་ཁོ་གཉིས་ཕྲུ་གུ་ལངས་དགོས་ཟེར་གྱི་ད་ག་མཐུ་རྒྱབ་རྒྱབ་ཡོང་དུས་ད་མི་ཁོ་གཉིས་རྒྱུས་ཁྱོན་ཡོད་མ་གཅིག་ད་བྱུང་ཡག་ཡོང་གི་རེད་གཅིག་མ་ད་ག་ད་བབ་གཅིག་འཛིང་རེས་བཏང་ཡག་ད་ད་ཁྱོན་ཡོད་མ། འོ་ད་གི་ཙ་རོ་བྱེད་ཚེ་དེ་རེད་པ། ངན་སྔགས་རོ་རྒྱབ་ཟེར་མི་ད་ད་མ་འཆམ་པ་བཟོ་མཁན་ཡོད་ན་ད་ད་ཁ་ར་མ་རེད་པ། དེ་འདྲ་ངན་སྔགས་རྒྱག་མཁན་མི་འདུག་པ། ངན་སྔགས་རྒྱབ་ན་སོ་སོ་སོ་རྒྱབ་བཞག་མི་རྒྱབ་ཡོད་མ་ད། ངའི་སེམས་ཕྱི་ལ་བཏང་། ཕ་གིར་བཞག་ཨ་ནི་ངན་སྔགས་བརྒྱབ་ཚར་རེད། དེ་དཀྲུག་པ་ལངས་ཚར་བ་སོ་སོས་རྒྱག་གི་ཡོད་ད་ངན་སྔགས་བརྒྱབ་ན། དེ་འདྲ་རང་རྒྱག་རྒྱུ་ཡོད་མ་ད་ཧ་གོ་སོང་ངས། དངོས་གནས་དྲང་གནས་ཆོས་ཉན་གྱི་ཡོད་རེད། ཆོས་བྱེད་ཀྱི་ཡོད་རེད། ད་སྙིང་ཐག་སང་ཚ་བར་རེད་ད། དངོས་གནས་དྲང་གནས་ཡིན། དེ་ལ་བསམ་པ་ཇི་ལྟར་བསམ་བློ་ལ་བལྟ་ཞོར་ད་ང་ཚོ་འདིའི་ཕན་ཐོགས་ང་ཕར་རོགས་པ་བྱུང་རོགས་ཟེར་ནས་བསམ་གྱི་འདུག་ད། དངོས་གནས་དྲང་གནས་ཡིན་ད། བྱས་ཙང་། འདོད་པ་རྫོགས་ཡག་རེད་མི་འདུག་ག་ད་འདྲ་བ་ཟེར་རེད་བསམ་དང་ཞེས་པ་འདི་འདྲ་ཞིག་ཡིན་ད་ཡིན་ད་ལས་ཀྱི་བསྐུལ་བས་ཨ་ཙི་ལས་བསགས་ཀྱི་དངོས་གནས་དྲང་གནས་ཧང་སང་དུ་ཞུ་རྒྱུ་རེད། ད་འཆམ་པོ་མ་བྱས་ན་ག་ནས་རེད། ཨ་ལས་ལས་ལ་ཆོས་སྐད་ཆ་བཤད་མི་འདུག་ཁ་ཐུག་ཐུག་བསམ་བློ་བཏང་དེ་ན་མི་འདུག་ཐུག་ཟེར་རེད་འདུག་ག་ཐུག་ཟེར་རེད། དེ་འདྲས་ཅིག་ནང་ལ་ང་རང་ཚོ་མ་འཆམ་ལྟ་ཡག་འགོ་ཁྲིད་བྱས་ནས་ལོ་ཁ་ཤས་ཤིག་ཕྱིན་ཨ་ནི་གཞུག་གུ་དེ་ཅིག་གིས་ཅིག་གིས་འཇིག་རྟེན་འདི་ནས་ཁ་བྲལ་སོང་ན་ད་ག་རེ་ཡོང་རུང་ཡག་མེད་ད་ནི། རྩ་བ་ཁྱེད་རང་དངོས་གནས་བདེ་སྐྱིད་དགོས་ཡ་ཟེར་རེད་འདུག་ག་ཨ་ཙི་དངོས་གནས་ད་ནི་ད་སྙིང་རྗེ་བསམ་པ་རེད་ཟེར། མི་ལུས་ཅིག་ཐོབ་པ་རེད་ཟེར། ཐོབ་ཡོད་རེད་དེ་མི་ལུས་ཐོབ། ང་ད་ཟེར་མི་ས་ཚང་ར་ཅིག་བྱས་པ་རེད་ཟེར། ཡིན་ན་ཡང་ད་འདི་བསྡད་པའི་རིང་ལ་ངས་དངོས་གནས་ཉི་མ་གཅིག་སྐད་ཆ་ཡག་པ་བཤད་མེད། ཉི་མ་གཅིག་ངས་གདོང་དཀར་རེ་བསྟན་མེད། ད་དེ་འདྲའི་རོགས་ཅིག་ནང་འདི་གྲོངས་ཟེར་འདི་བསྡད་པའི་རིང་ལ་སྡུག་པོ་འདྲ་ག་རོགས་ཨ་ཙི་དངོས་གནས་ད་ནི་ད་སྙིང་རྗེ་བ་མི་འདུག་གས། ཨ་ལ་ཆོས་གཅིག་མ་ཟེར་འདུག་ཀུ་ཀྱེ། ད་དེ་བཞག་རྒྱུ་སོགས་རབ་ཏུ་རེད་འདུག་བ། དངོས་གནས་ད་ནི་ཨ་ལས་གཉེན་སོང་ཐག་གཅོད་བཏང་དགོས་འདུག་ང་རང་ཚོ་དེ་འདྲ་ཁག་པོ་ཞུ་དེ་རེད་འདུག་བ། དངོས་འབྲེལ་དྲང་གནས་ཡིན་ད། དེ་ཧ་ཅང་གི་སྦྱང་བརྡར་སྐྱོ་བོ་རེད་སོང་རེད། ང་རང་ཚོ་དངོས་གནས་དྲང་གནས་ཡིན། ཁྱོད་ལམ་དུ་ཐོན་ཏེ་གཟབ་ནན་ཞིབ་ཏུ་བྱེད་དགོས་ཀྱི་ཡོད་ད་ཧ་གོ་སོང་ང་། ད་ལྟ་དངོས་སུ་ཡོད་བཞིན་དུ་དེ་འདྲ་འདྲ་བྱེད་ཤོག་ལྷག་པར་དུ་ལོ་ཆུང་བ་དེ་འདྲའི་གཟབ་ནན་བྱེད་དགོས་ཀྱི་ཡོད་རེད་པ། དེ་འདྲ་གཟབ་ནན་བྱེད་དགོས་ཀྱི་ཡོད་རེད། ང་རང་ཚོ་ཏིས་ཅིག་རྒྱ་གར་ཡོང་དུས་ཙང་ད་མི་ཟེར་ཡ་དེ་ག་ཡ་ཡོད་མ་རེད། ད་དངོས་འབྲེལ་དྲང་གནས་རེད། ཏིས་ཅིག་བྱུང་ན་རྣམ་རྐྱང་པས་འགྱུར་ཆོག་ཆོག་དེ་འདྲ་རེད་འདུག་ག་སྐྱོ་བའི་གནས་སྐབས་ལ་མི་སྙིང་ཆུང་ཡིན་མདོག་ཁ་པོ་རེད། ཅིག་རྐང་སྤོ་ལོ་ལ་འཆམ་པོ་བྱེད་ཐུབ་འདུག་རེད། ཨའུ་ཙི་མི་ར་རེ་ནོར་བུ་སེ་ང་གླེང་དུ་དང་འགྱུར་བ་ཤུགས་ཆེ་ཐག་ཆོད་ཐེབས་ཚར་རེད། དེ་འདུག་ཨ་ཙུག་ཙུག་ཁ་ཡ་དྲག་གི་མ་དེ་དངོས་གནས་ཧང་སང་སྙིང་འགྱུར་བ་ཐེབས་མི་ཉུང་བ་མེད་ཀྱང་འདར་བ་དེ་རེད། མི་འདི་ནི་སྐྱོན་ལྷག་བཟོ་འདི་ནི་དྲི་ཞིམ་ཟིན་འདུག་ཨ་འཇིག་རྟེན་ཁ་བར་སེམས་ཅན་དུད་འགྲོ་ས་ཚུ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 ་འདྲིས་ཡོང་དུས་ཙང་ཨ་ནི་བྲེལ་མ་ཕོད་ཅི་ཡང་འདུས་ཨ་ཟེར། མི་ཚུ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 ་འདྲིས་ཡོང་དུས་ཙང་ལ་ལྕགས་སྲིན་བྱས་ཨ་ནི་རྙོག་དྲ་ལྷག་འདུག་པ། ད་མི་ལ་ཚོ་སེམས་ནས་ཟེར་ན་མི་ས་རེ་དངོས་གནས་ད་ནི་ཡོད་ཐང་དེ་མི་འདུག་པ། ད་བསམ་ངན་རབ་ཅིག་མི་བྱེད་པ་ཡིན་ན་ཞེ་དྲག་ཁག་པོ་རེད། དེ་འཇིག་རྟེན་ཁ་བར་འདུག་ང་རང་ཚོ་མི་འདྲིས་ན་སྐྱོན་ལྷག་ས་བཟོ་འདྲིས་ན་དྲི་ཞིམ་ས། ཨོ་ད་དེ་འདྲས་སོང་ད་མ་དེ་འདྲས་བྱེད་ཤོག་ཨ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་མི་འདུག་སྐྱིད་པོ་དགོས་ད་མདོར་བསྡུ་ན་དངོས་གནས་དྲང་གནས་སྐྱིད་པོ་ཟེར་དེ་རང་ལ་དགོས་རེད། གཞན་ལ་དགོས་རེད། ཧ་གོ་སོང་ང་། རང་གི་ཁྱིམ་ཚང་ནང་དུ་ཡོད་དགོས་རེད། གྲོང་པ་ཡན་ཡོད་དགོས་རེད། འཛམ་བུ་གླིང་ལ་དགོས་རེད། སྐྱིད་པོ་ཟེར་དེ་རེད་པ་ཡ། དེ་སྐྱིད་པོ་དེ་ག་རེ་རེད། བདེ་སྐྱིད་སེམས་ཀྱི་སྤྲོ་སྣང་འོ་དེ་རེད། སེམས་ལ་སྤྲོ་སྣང་ཡོད་པའི་གཞུག་གུ་དེ་ལས་ཀ་ག་རེ་ན་སྒྲུབ་མ་ཐུབ་པ་ཡོད་མ། དངོས་འབྲེལ་དྲང་གནས་ད་དཔེ་ཟ་མི་ཟ་ཚང་ར་བོ། ད་ང་ཉམས་མྱོང་ག་ཡོད་མ་དེ་ང་ཐོག་སློབ་སྦྱོང་བྱས་དུས་ཙམ་ད་དཔེ་ཧ་གོ་དགོས་པ། ངས་སློབ་སྦྱོང་བྱེད་ཟེར་ནི་ནང་ཆོས་རིག་པའི་གཞུང་ལུགས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་ཀུན་ཐ་ལ་ཕྲན་བུ་ཅིག་ཧ་གོ་དགོས་པ། གཞན་ད་ང་འཇིག་རྟེན་གྱི་ཉམས་མྱོང་མ་བཤད་ཡག་ག་ཡོད་མ། འཚོ་བ་སྐྱེལ་བའི་ཉམས་མྱོང་བཤད་ཡག་ག་ཡོད་མ། དེ་འདུག་སེ་བལྟས་ཡོད་དུས་ཙམ་ལ་དེ་ཀུན་གནད་འགག་མཐོང་ཐུབ་ཀྱི་འདུག་ག་བྱས་ཙང་དེ་འདྲས་རེད་ཤག་ང་རང་ཚོ་ཧ་གོ་སོང་ང་། ཡིན་གཅིག་མིན་གཅིག་དངོས་གནས་དྲང་གནས་ཡིན་གཅིག་བརྩེ་སེམས་སློབ་ཅིག་བཅངས་ནས་ཕར་འཆམ་པོ་བྱེད་ད་དཔེ་ཡིན་གཅིག་མིན་གཅིག་བཟོས་ཤོག་ཧ་གོ་སོང་ང་། དེ་འདྲས་ཅིག་མེད་ན་ད་དཔེ་ཟེར་གི་མ་བྱ་གི་མ་བྱེད། སྡུག་པོ་ཞེ་པོ་ཅིག་རེད་ད། དངོས་གནས་དྲང་གནས་ཡིན། ཁ་ཤས་ཡག་པོ་རེད་མི་འདུག་ཁ་ནས་ཆོས་བྱེད་ཀྱི་ཡོད་ཟེར་ལ་ཡང་འདི་ཕ་གི་དེང་འདི་ནས་ནི་དེ་ཅིག་མཐོང་ཆུང་གི་རྣམ་པ་རོ་དེ་འདྲས་བྱས་བཞག་ཅིག་ཁྱོན་ནས་དངོས་གནས་དྲང་གནས་ཁ་ཅིག་ད་ཡིན་ཚོ་མི་འདུག་ད་ཅི་ནས་ཕར་ཤི་བསྡད་ན་དགའ་ཡོང་ཟེར་དེ་འདྲ་ཡོང་གི་འདུག་བ། དཔེ་འཆམ་པོ།